གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ཀྱི་རྒྱལ་ཁབ་དྲུག་ཙམ་དུ་ཆོས་ཕྱོགས་གཙོས་མཛད་འཕྲིན་ཁག་འགྲུབ་ནས་ཕྱིར་བཞུགས་སྒར་དུ་ཞབས་སོར་འཁོད་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་སོགས་ནས་ཕེབས་བསུ་ཞུས་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་རྒྱལ་ཁབ་དྲུག་ཙམ་གྱི་མཛད་འཆར་ཁག་ལེགས་འགྲུབ་ཀྱིས། ཟླ་བ་འདིའི་ཚེས་24ཉིན་གྱི་སྔ་དྲོ་དུས་ཚོད་11ཙམ་ལ་བཞུགས་སྒར་དུ་ཞབས་སོར་འཁོད་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དེ་བཞིན་གཞུང་ཞབས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམས་ཕེབས་བསུར་བཅར་ཡོད་པ་མ་ཟད། ས་གནས་བོད་མི་དང་ཕྱི་རྒྱལ་གྱི་མི་སྣ་སྟོང་ཕྲག་མང་བོ་ཕེབས་ལམ་གཡས་གཡོན་དུ་རིམ་ཕྲེང་བསྒྲིགས་ནས་མཇལ་ཁ་དང་ཕེབས་བསུ་བྱས་འདུག་ཐེངས་འདིར་གོང་ས་མཆོག་ཡོ་རོབ་ཀྱི་རྒྱལ་ཁབ་ལི་ཐོ་ཝེ་ཡ་དང་སུད་སི། སི་ལོ་ཝེ་ཁེ་ཡ། ཨེ་སི་ཐོ་ནི་ཡ། ཅེ་ཁེ་སྤྱི་མཐུན་རྒྱལ་ཁབ་དང་དེ་ནས་ཨི་ཊ་ལི་གི་གྲོང་ཁྱེར་ཁག་ཅིག་ཏུ་གཙོ་བོ་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་བསྐྱངས་ཡོད། ལྷག་པར་དུ་ཐེངས་འདིར་རྒྱ་ནག་གི་གནོན་ཤུགས་ཡོད་མེད་ལ་མ་ལྟོས་པར། སི་ལོ་ཝེ་ཁེ་ཡའི་སྲིད་འཛིན་དང་ཨེ་སི་ཐོ་ནི་ཡའི་སྲིད་འཛིན། ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གཞོན་པ་དང་རིག་གཞུང་བློ་མཐུན་རྣམས་ཀྱིས་གོང་ས་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ད་གཞུག་ནས་ཉེ་ཆར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལི་གི་གྲོང་ཁྱེར་མེ་ལན་ནང་ཆིབས་བསྒྱུར་རིང་གི་མཛད་འཆར་ཁག་ཅིག་གི་ཐད། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་འབྲེལ་ཡོད་མི་སྣར་བཅར་འདྲི་གནང་བར་གསན་གཟིགས་གནང་རོགས་ཞུ། ཨི་ཊ་ལིའི་གྲོང་ཁྱེར་མེ་ལ་ནོ་ནང་རྟེན་གཞི་བཟུང་བའི་དགེ་འཕེལ་གླིང་ཆོས་ཚོགས་ནས་གསོལ་འདེབས་ཞུས་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་གཙོ་རྣམ་གསུམ་དང་རྟེན་འབྲེལ་བསྟོད་པ། སྤྱན་རས་གཟིགས་ཀྱི་བཀའ་དབང་། དེ་བཞིན་མི་མང་རྣམས་ལ་ལམ་སྟོན་བཀའ་སློབ། ཟུར་དུ་བོད་མི་ཚོ་ལ་བཀའ་སློབ་སྩལ་སོང་། དེ་ཡང་ཨི་ཊ་ལིའི་གྲོང་ཁྱེར་མི་ལ་ནོའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཚོང་འབྲེལ་གྱི་ལྷན་ཚོགས་གནང་ཡུལ་སྐད་གྲགས་ཅན་ཕི་ར་མི་ལ་ནོ་ཞེས་པའི་ཚོགས་ཁང་ཆེན་པོའི་ནང་། ནམ་མཁའ་གཡའ་དྭངས་ཉི་མའི་འོད་སྣང་གི་ཁྲོད་ཨི་ཊ་ལི་གཙོ་བོར་གྱུར་བའི་འཛམ་གླིང་ཁྱོན་གྱི་རྒྱལ་ཁབ་14ནས་ཕེབས་པའི་དད་ལྡན་ཆོས་ཞུ་བ་མི་གྲངས་12000ལྷག་ཙམ་དགའ་བའི་འཛུམ་མདངས་ཀྱིས་བརྒྱན། ཚོགས་ཁང་གི་རྣམ་པ་དེ་ཡང་གཙུག་ལག་ཁང་ཞིག་ཏུ་གྱུར་ཡོད་པའི་ཉམས་སྣང་གི་ཁྲོད་ཚོགས་ཁང་གི་ནང་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་ནང་པའི་དགེ་འདུན་རྣམས་དང་ཡེ་ཤུའི་ཁ་ཆེ་གློག་བརྙན་འཁྲབ་སྟོན་པ་རི་ཅར་གྷིར། ཁྲོམ་ཐོག་རིན་པོ་ཆེ། སྐུའི་གཅུང་མོ་བཀའ་ཟུར་ལྷ་སྐུ་རྗེ་བཙུན་པད་མ་མཆོག་དང་བཀའ་ཟུར་སྐུ་ངོ་བསྟན་པ་ཚེ་རིང་མཆོག་དེ་མིན་སྐུ་མགྲོན་རྣམས་བཞུགས་གྲལ་ལ་འཁོད་མཚམས། ༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་སྡིངས་ཆའི་སྒང་ཕེབས་མཚམས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱག་གཡུག་གཡུག་གནང་སྟེ་འཚམས་འདྲི་གནང་བ་དང་། མི་མང་རྣམས་ནས་ཐལ་མོའི་རྡེབ་སྒྲ་དཀྲོགས་ཏེ་གུས་འཚམས་ཕུལ་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཆོས་དང་པད་མ་ལུགས་ཀྱི་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱན་རས་གཟིགས་ཀྱི་བཀའ་དབང་གནང་བའི་རྗེས། བོད་མི་རྣམས་ལ་ཟུར་དུ་དེ་ལྟར་བཀའ་སློབ་སྩལ་སོང་། ཨ་ནི་ད་གཙོ་བོ་བོད་ནང་ལ་ཡོད་དེ། རྒྱ་ཆེ་མི་མང་མི་རབས་རྫོགས་འགྲོ་གི་ཡོད་རེད། སེམས་ཤུགས་ད་ཧ་ལས་པ་ཞིག་འདུག་བོད་པ་ཕྲུ་གུ་ཚོས་ང་བོད་པ་ཡིན་ཟེར་སྐད་ཆ་འདིའི་ཐོག་ནས་དཔེ་མཁྲེགས་པོ་ཞིག་བསྡད་འདུག་ཙང་རྒྱ་ནག་གཞུང་གིས་ཅིག་གི་སྲིད་ཇུས་མཁྲེགས་པོ་ཟིན་མཁན་དེ་ཚོའི་གྲས་ཀྱིས་ད་59ལོ་ལ་ཡ་ད་ཅིག་དྲག་གནོན་ཅིག་བྱས་ཚར་རེད་ཞུ་གོ། ཨ་ནི་ཏཱ་ལའི་བླ་མ་བོད་པ་རེད། ད་ལྟ་རྙོག་དྲ་གང་ཡོད་མ་རེད་བསམ་དྲན་བསྡད་ཡོད་རེད་དེ། དེ་བྱུང་ཡོད་མ་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་དང་དགེ་འཕེལ་གླིང་གི་བླ་མ་ཁྲོམ་ཐོག་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་བཞིན་ཁོང་ནས་ཇི་ལྟར་འགྲེལ་བཤད་གནང་རེད་དེ། རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་ཆོས་བརྒྱུད་གནང་བའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དེང་སང་འཛམ་བུ་གླིང་ནང་ནས་འདྲ་འདྲ་ནང་ནས་མ་འདྲ་བ། དེ་ནས་རིག་གཞུང་གི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་དེ་འཛམ་བུ་གླིང་གི་ཁྱད་ནོར་བཟོ་དང་འདྲ་བ་ཅིག་ཆགས་ཀྱི། དེ་འདྲའི་གི་པའི་ནང་པ་ཡིན་པ་དང་མ་ཡིན་པ་པའི་ཡོངས་སུ་རྫོགས་པ་གི་པའི་གུས་བཀུར་ཞུ་ས་གི་དེ་འདྲའི་གི་ཐུན་མོང་མ་ཡིན་པ་ཅིག་ཡོད། སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ལ་བཀའ་འདྲི་ཞུས་པ་བཞིན་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། དེ་རིང་གི་ཆིབས་བསྒྱུར་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་མཛད་འཕྲིན་ཧ་ལས་པའི་རྒྱས་པ། ཨ་ནི་གལ་ཆེ་ཤོས་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་ཧ་ལས་པའི་གི་བར་དུ་ཨ་ནི་ཐང་པོ། དེ་ནང་བཞིན་གྱི་ཅིག་མཛད་རིམ་ད་གོ་སྒྲིག་ཞུ་མཁན་ཚོའི་ཐོག་ལ་ཡིན་པ་ནས་ཅིག་གང་ཅིའི་ཆ་ལ་ཡ་ཅིག་ཁ་ཆག་སྣ་རེ་མེད་པ། ཨ་ནི་ཅིག་ཚོགས་འདུ་ལ་བཅར་མཁན་ཡིན་པ་ནས་ཚོགས་ཁང་ནང་ལ་མི་མ་ཤོང་བའི་གི་དཀའ་ངལ་རེ་མ་གཏོགས་མི་མ་སླེབས་པའི་གི་དེ་གང་ལྟར་སེམས་ཁྲལ་ཁྱོན་ནས་མེད་བསྡད་པ། ཐེངས་འདིའི་ཡོ་རོབ་ཁུལ་གྱི་ཆིབས་བསྒྱུར་སྔ་རྟིང་ཚང་མ་ལེགས་གྲུབ་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་ཨི་ཊ་ལི་ནས་ཆིབས་ཀྱི་ཞལ་ལོ་བསྒྱུར་ཏེ་རྒྱ་གར་ལ་ཆིབས་བསྒྱུར་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཨི་ཊ་ལིའི་གྲོང་ཁྱེར་མི་ལ་ནོ་ནས་ཞུ་གི་ཡོད། འབྲས་སྤུངས་བློ་གསལ་གླིང་ཕུ་ཁང་ཤར་པ་ཆོས་རྗེ་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་དགའ་ལྡན་ཁྲི་རིན་པོ་ཆེར་བསྐོ་གཞག་གནང་འདུག་དགའ་ལྡན་ཁྲི་ཐོག་102པ་བློ་གསལ་གླིང་གི་རི་རྫོང་རིན་པོ་ཆེ་དགོངས་འཁྲོལ་བྱུང་རྗེས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། གོང་ས་མཆོག་གིས་ཤར་པ་ཆོས་རྗེ་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་དགའ་ལྡན་ཁྲི་རིན་པོ་ཆེར་བསྐོ་གཞག་གནང་འདུག་པ་དང་། ཕྱི་ཟླ་11པའི་ཚེས་6ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དགའ་ལྡན་དགོན་དུ་ཡོད་པའི་དགའ་ལྡན་ཁྲི་ཐོག་གི་ནང་དགའ་ལྡན་ཁྲི་པ་103པའི་ཁྲི་འདོན་གྱི་མཛད་སྒོ་ཞིག་འཚོགས་རྒྱུ་དང་། ཤར་པ་ཆོས་རྗེ་གསར་པར་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ ཚིགས་ཁང་ཁང་ཚན་གྱི་རྒྱུ་སྟོན་མཁན་ཟུར་རིན་པོ་ཆེ་བློ་བཟང་རྡོ་རྗེ་མཆོག་ཕེབས་རྒྱུ་ཡིན་འདུག། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྔ་ཡུལ་ཀིརྟི་དགོན་ཆེན་དུ་འཚོགས་ཡོད་པའི་ཚད་མེད་འཇང་དགུན་ཆོས་ཆེན་མོ་མཇུག་བསྒྲིལ་ཡོད་པའི་སྐོར། འདི་གའི་བལ་ཡུལ་གྱི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། སྤྱི་རྩིས་ཀྱི་ཟླ་བ་འདིའི་ཕྱི་ཚེས་2་ཉིན་མོ་ནས་བཟུང་རྔ་བ་ཀིརྟི་དགོན་ཆེན་དུ་ཀིརྟི་དགོན་ཆེན་རྩེ་དགོན་མ་ལག་ལྔ་གཙོ་བོར་གྱུར་པའི་རྔ་ཡུལ་ཚད་མེད་འཇང་དགུན་ཆོས་ཆེན་མོ་ཐེངས་10་པ་དེ་ཚོགས་འགོ་ཚུགས་ཏེ་ཁྱོན་ཉིན་གྲངས་20་འི་རིང་ལ་ཚོགས་ཡོད་པ་དང་། ཕྱི་ཚེས་22་ཉིན་གྱི་དགོང་དྲོ་ཡོངས་སུ་མཇུག་གྲོལ་ཡོད་འདུག་ལ། ཉིན་མཐའ་མར་མཚན་ཕུད་དམ་བཅའ་ཚོགས་ཏེ་དགོན་པའི་མཁན་རིན་པོ་ཆེ་གཙོ་བོར་གྱུར་པའི་དགེ་བའི་བཤེས་གཉེན་རྣམས་དང་དེ་བཞིན་དགོན་པའི་དགེ་བསྐོས་བཅས་ཀྱིས་བཀའ་སློབ་གསུང་བཤད་གནང་གྲུབ་རྗེས་སུ། ཕྱི་ཚེས་23་གྱི་ཞོགས་པར་དགོན་པའི་དགེ་འདུན་པ་དང་དད་ལྡན་མི་མང་མང་ཚོགས་བརྒྱ་ཕྲག་ཁ་ཤས་ཀྱིས་དགོན་པའི་མདུན་ནས་བཟུང་གཞུང་ལམ་གྱི་མཚམས་བར་དུ་རུ་བསྒྲིགས་ཏེ། ཕྱོགས་ཡོངས་ཀྱི་དགེ་འདུན་པ་རྣམས་ལ་ད་རེས་ཀྱི་འཇང་དགུན་ཆོས་སྟེང་ཞུགས་པར་བཀའ་དྲིན་ཆེ་ཞེས་ལག་ཏུ་ཁ་བཏགས་བཟུང་སྟེ་ཕེབས་སྐྱེལ་བྱས་ཡོད་འདུག་པ་དང་། ལོ་རྗེས་མ་རྔ་ཡུལ་ཚད་མེད་འཇང་དགུན་ཆོས་ཆེན་མོ་ཐེངས་11་པ་དེ་མཚོ་བདུན་ཀིརྟི་དགོན་དུ་འཚོགས་རྒྱུའི་གྲོས་བསྡུར་བྱུང་ཡོད་པའི་སྐོར་སོགས། བོད་ནང་གི་འབྲེལ་ཡོད་མི་སྣ་ཞིག་གིས་གནས་ཚུལ་དང་འབྲེལ་བའི་འདྲ་པར་དང་བཅས་མཁོ་སྤྲོད་དང་འབྲེལ་འདི་ག་རླུང་འཕྲིན་ཁང་ལ་བརྗོད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། དེ་ནས་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་56་འཁོར་བའི་དུས་དྲན་དེར། དཔལ་རྒྱལ་དབང་ཀརྨ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྲུང་བརྩི་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་56་འཁོར་བའི་དུས་དྲན་མཛད་སྒོ་དེ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་དབུ་འཛུགས་གནང་སོང་། དེ་ཡང་ཕྱི་ལོ་2016་ཟླ་བ་10་པའི་ཚེས་23་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་56་འཁོར་བའི་དུས་དྲན་མཛད་སྒོ་དེ་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། ཕྱི་རྒྱལ་སྐུ་མགྲོན་རྣམ་པ་ཁག་ཅིག་བོད་ཁྱིམ་དགེ་ལས་སློབ་ཕྲུག་དང་སེར་སྐྱ་མི་མང་སྟོང་ཕྲག་བརྒལ་བ་འདུ་འཛོམས་ཡོད་པའི་ཐོག་སྐུ་མགྲོན་གཙོ་བོ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་བླང་དོར་བཀའ་སློབ་གནང་གསལ་དུ། ང་ཚོ་བོད་མི་ཡིན་ནོ་ཅོག་གི་ཁུར་དུ་བབས་པའི་ལས་འགན་གཙོ་བོ་ཞིག་ནི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་དགོས་པ་དེ་ཡིན་ཅིང་། ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་ལྡན་པའི་རྩ་ཆེའི་རིག་གཞུང་གི་སྙིང་པོ་དེ་མི་རབས་གཞོན་པ་ཚོར་རྩིས་སྤྲོད་བྱེད་ཐུབ་པ་ཞིག་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གསབ་དགོས་པ། མི་རབས་རྒན་པ་ཚོས་སྐུ་ལས་དུ་མ་བསྐྱོན་པ་དེ་དག་གི་དྲིན་ལན་གསབ་ཡ་དང་། འགྲོ་བ་སྤྱི་ལ་ཕན་པའི་ཀུན་སློང་འཁྱེར་ནས་ལས་ཀ་བྱེད་དགོས་པ་ཞིག་ཡིན་པ་ལས། ཆབ་སྲིད་ཀྱི་ལྟ་བ་མ་མཐུན་པའི་སྒོ་ནས་མ་ཡིན་པར། ལས་འགན་འདི་དག་རྣམས་ནི་ཆབ་སྲིད་ཀྱི་རྩོད་གཞི་ལས་བརྒལ་བ་ཞིག་གི་ཐོག་ནས་ཕུགས་རྒྱང་རིང་པོའི་ཐོག་ནས་ལག་བསྟར་བྱེད་དགོས་པ་ཞིག་རེད་ཅེས་བཀའ་གནང་སོང་། ང་རང་ཚོས་ཅིག་བསམ་བཏང་སྟངས་རེད། ད་ནང་བཞིན་གྱི་ལག་ལེན་བསྟར་སྟངས་འདི་ག་དེ་ཚང་མ་ལོ་ངེས་པར་དུ་ཅིག་ཆབ་སྲིད་ཀྱི་རྩོད་གཞི་ལས་བརྒལ་བ་ཅིག་ཆབ་སྲིད་ཀྱི་རྩོད་རྙོག་ལས་བརྒལ་བ་ཅིག་གི་ཐོག་ནས་འགྲོ་དགོས་རེད་བསམ་དྲན་གྱི་འདུག་ག་རེ་རེད་ཟེར་ན། ཅིག་ཆབ་སྲིད་ཀྱི་དམིགས་ཡུལ་དེ་ལམ་སང་ལམ་སང་ཅིག་འགྱུར་ཆོག་ཆོག་རེད་པ་ཅིག་རེད། ད་ནང་བཞིན་ཅིག་ཆབ་སྲིད་ཀྱི་སྒྲིག་འཛུགས་དེ་ཚོ་ཡིན་ནའི་ལམ་སང་ལམ་སང་འགྱུར་འགྲོ་གི་ཡོད་རེད། ཆབ་སྲིད་ཀྱི་མི་སྣ་དེ་ཚོ་ཡིན་ནའི་ལོ་ཁ་ཤས་ནང་ལ་འཕོ་འགྱུར་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོའི་གི་ཅིག་སོ་སོའི་གི་རིག་གཞུང་དང་སོ་སོའི་གི་སྲོལ་རྒྱུན་ལ་ཡ་མཐའ་གཅིག་ཏུ་བློ་དཀར་སེམས་དཀར་བྱེད་དགོས་རེད། དེ་འགྱུར་ལྡོག་མེད་པ་ཅིག་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཡང་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་མཆོག་གིས་བཀའ་སློབ་གནང་གསལ་དུ། རིགས་ལམ་གྱི་རྣམ་གཞག་གི་ཐོག་ནས་སློབ་ཕྲུག་ཚོའི་གི་རྒྱུད་ལ་ཅིག་ད་རིག་པ་ཆགས་ཡ་ཅིག་དང་། རིག་པ་གྲུང་པོ་ཆགས་ཡ་ཅིག་དང་། རིག་པ་རྣོ་པོ་ཆགས་ཡ་ཅིག་དེ་གཙོ་གནད་སྟོན་དགོས་ཀྱི་ཡོད་རེད། གལ་སྲིད་དེ་རིག་པ་ཡར་འགྲོ་ཡ་དེ་ལ་ཕན་རྒྱས་ག་ཡི་འགྲོ་གི་མེད་ན། ཨ་ནི་རིགས་ལམ་སློབ་ཁྲིད་བྱས་པ་རེད་གསུང་ཡག་གི་བཀའ་སློབ་ཀྱི་སྙིང་དོན་དེ་འགྲུབ་ཀྱི་ཡོད་མ་རེད་ཟེར་ནས་དྲན་མཁན་ཅིག་ཡིན། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། རང་རེ་རང་དབང་ལུང་པར་ཡོད་པའི་བོད་ཀྱི་སློབ་ཕྲུག་རྣམས་ལ་ལས་འགན་འཕར་མ་ལྟ་བུ་ཡོད་གསུངས་པའི་ཐོག་ནས། དོན་ལྡན་གྱི་ཤེས་ཡོན་འཛམ་གླིང་ཐོག་དཔུང་པ་མཉམ་གཤིབ་ཐུབ་པ་དང་། ཁྱད་པར་བོད་མི་རང་ཉིད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པར་སྦྱོང་བརྩོན་དང་རྒྱུན་འཛིན་ཐུབ་པ་བྱ་རྒྱུའི་འདུན་པ་དང་། ཆོད་སེམས་བརྟན་པོས་དུས་ཚོད་སྐར་ཆ་ཙམ་ཡང་ཆུད་ཟོས་སུ་མི་གཏོང་བར་བརྩོན་འགྲུས་གནང་དགོས་པའི་འབོད་སྐུལ་ནན་ཏན་བྱ་རྒྱུ་ཡིན། བོད་ཁྱིམ་སྤྱི་ཁྱབ་དབུ་འཛིན་རྒན་ཐུབ་བསྟན་རྡོ་རྗེ་ལགས་ཀྱིས་ལས་བསྡོམས་སྙན་སྒྲོན་གནང་བའི་ནང་། ད་ལྟའི་ཆར་སྡེ་ཚན་ཁག་25་ཡོད་པའི་ནང་དགེ་ལས་སློབ་ཕྲུག་ཁྱོན་བསྡོམས་13000་བརྒལ་བ་ཡོད་པའི་སྐོར་གསུངས་གནང་སོང་བ་དང་། ཉིན་གསུམ་རིང་གི་ལས་རིམ་ནང་གོ་པལ་པུར་བོད་ཁྱིམ་སློབ་གྲྭ་དང་། ཅོན་ཏཱ་ར་བོད་ཁྱིམ་སློབ་གྲྭ། སུ་ཇཱ་བོད་ཁྱིམ་སློབ་གྲྭ། རྡ་ཤོད་བོད་ཁྱིམ་སློབ་གྲྭ། རྡ་སྟེང་བོད་ཁྱིམ་སློབ་གྲྭ་བཅས་སློབ་གྲྭ་ཁག་ལྔ་ཡི་བར་རྒྱུག་མཆོང་འཕེན་གསུམ་གྱི་འགྲན་བསྡུར་གནང་རྒྱུ་ཡིན་པ་རེད་འདུག། གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀྱིས་རྡ་སྟེང་བོད་ཁྱིམ་སློབ་གྲྭ་ནས། རྒྱ་ནག་གུང་ཁྲན་ཚོགས་པའི་སྐབས་18་པའི་རྒྱུན་འཛོམས་ཚོགས་ཆེན་ཐེངས་དྲུག་པ་དེ་ཟླ་བ་འདིའི་ཚེས་24་ཉིན་པེ་ཅིན་ནས་འཚོགས་འགོ་བཙུགས་པ། རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་ཆེན་སྐབས་18་པའི་རྒྱུན་འཛོམས་ཚོགས་ཆེན་ཐེངས་དྲུག་པ་དེ་རྒྱ་ནག་གི་རྒྱལ་ས་པེ་ཅིན་གྱི་ཅིན་ཤིས་མགྲོན་ཁང་དུ་ཟླ་བ་འདིའི་ཚེས་24་ཉིན་ནས་བདེ་འཇགས་གཟབ་ནན་འོག་འཚོགས་འགོ་བཙུགས་ཡོད་པ་དང་། ཐེངས་འདིའི་ཚོགས་འདུའི་སྐབས་སུ་གཙོ་བོ་གཟབ་ནན་གྱིས་གུང་ཁྲན་ཚོགས་པ་བཅོས་སྐྱོང་བྱེད་ཕྱོགས་དང་། དབུས་ཁ་གསབ་ཚོགས་མི་ཁ་གསབ་བྱེད་ཕྱོགས་སོགས་ཀྱི་སྐོར་གྲོས་བསྡུར་བྱེད་རྒྱུ་ཡིན་པ་གསར་འགྱུར་ནང་གནས་ཚུལ་སྤེལ་འདུག། དེ་དང་མཉམ་དུ་ཕྱི་ལོགས་ཀྱི་གསར་འགྱུར་ནང་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་ས་ཁུལ་སོ་སོ་ནས་མི་མང་བརྒྱ་ཕྲག་མང་བོ་པེ་ཅིན་དུ་ཡོང་ནས་སོ་སོའི་བདེ་སྡུག་ཞུ་གཏུག་བྱེད་བཞིན་ཡོད་པ་མ་ཟད། རྒྱ་ནག་ནང་ཆབ་སྲིད་དེ་དམངས་གཙོ་ལམ་ལུགས་ཀྱི་ཕྱོགས་སུ་བཅོས་བསྒྱུར་བྱེད་དགོས་པ་དང་། མི་མང་གི་འཚོ་བའི་བདེ་སྡུག་ལ་དོ་སྣང་བྱེད་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ཟེར། ཡིན་ན་ཡང་པེ་ཅིན་དུ་གོང་བརྗོད་ཚོགས་ཆེན་གྱི་སྐབས་སུ་ས་ཁུལ་སོ་སོ་ནས་པེ་ཅིན་ལ་ཞུ་གཏུག་ཏུ་ཡོང་མཁན་ཚོ་བཀག་འགོག་གི་དམ་དྲག་བྱེད་བཞིན་པའི་གནས་ཚུལ་དང་བརྙན་པར་སོགས་མང་བོ་ཐོན་བཞིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཧྥི་ལི་པིན་གྱི་སྲིད་འཛིན་ཌུ་ཧར་ཏི་རྒྱ་ནག་ནས་ཕྱིར་ཧྥི་ལི་པིན་དུ་ཡོང་མ་ཐག་ལམ་སང་པེ་ཅིན་ནས་བརྗོད་པའི་ཨ་རི་དང་འབྲེལ་བ་གཅོད་རྒྱུ་ཡིན་པའི་སྐད་ཆ་དེའི་ཐད་གསལ་བཤད་བྱས་ཡོད་པའི་སྐོར་སྟག་ལྷ་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུས་པར་གསན་གཟིགས་གནང་རོགས་ཞུ། ཧྥི་ལི་པིན་གྱི་སྲིད་འཛིན་གྱིས་རྒྱ་ནག་ནང་གཟིགས་སྐོར་སྐབས། དམག་དོན་དང་དཔལ་འབྱོར་གཉིས་ཀ་ཨ་རི་དང་ཁ་བྲལ་རྒྱུ་ཡིན་ཞེས་མི་དམངས་འཐུས་མི་ཚོགས་ཆེན་དུ་བསྐོང་བའི་དཔལ་འབྱོར་གླེང་སྟེགས་སྐབས་གསུངས་ཏེ། གླེང་སྟེགས་ལ་ཞུགས་པའི་རྒྱ་ནག་གི་དཔོན་རིགས་ཚོས་ཐལ་མོ་བརྡབས་ནས་སྐད་གསང་མཐོན་པོས་བསྔགས་འབོད་བྱས་ཡོད་པ་རེད། ཧྥི་ལི་པིན་གྱི་སྲིད་འཛིན་གྱིས་ཉིན་བཞིའི་རིང་གི་རྒྱ་ནག་གི་གཟིགས་སྐོར་རྫོགས་ནས། རེས་གཟའ་པ་སངས་ཀྱི་དགོང་མོར་ཕྱིར་ཁོང་གི་ཕ་ཡུལ་ཌ་ཝའོ་གྲོང་ཁྱེར་དུ་འབྱོར་མ་ཐག་ནམ་གུང་གསལ་བསྒྲགས་སྤེལ་ནས། ཁོང་གིས་རྒྱ་ནག་ནང་བཤད་པའི་སྨྲ་བརྗོད་ལ་དག་འབུད་གསལ་བཤད་བྱས་ཡོད་ཅིང་། དེ་ཡང་ཁོང་གིས། Separation of a foreign policy. ཁོང་གིས་བཤད་པའི་ཁ་བྲལ་ཞེས་པ་ནི་དོན་དངོས་སུ་ཕྱི་འབྲེལ་གྱི་ཆ་གི་ཁ་བྲལ་ཡིན། ཨ་རིའི་ཕྱི་སྲིད་དང་བསྟུན་ཐབས་མི་བྱེད་ཞེས་པ་ཙམ་ཡིན། ཨ་རི་དང་ཧྥི་ལི་པིན་གྱི་འབྲེལ་བ་དམ་པོར་གནས་རྒྱུ་དེ་ཧྥི་ལི་པིན་གྱི་ཁེ་ཕན་དང་ཡོངས་སུ་མཐུན་པ་རེད་ཅེས་གསལ་བཤད་བྱས་འདུག། ཡིན་ན་ཡང་དེ་དང་ཆབས་ཅིག་གང་ཉིད་ཁོང་གི་མི་ཚེ་ཧྲིལ་བོའི་ནང་ཨ་རིར་མི་འགྲོ་ཞེས་ཀྱང་བཤད་འདུག། ཧྥི་ལི་པིན་གྱི་སྲིད་འཛིན་གྱིས་པེ་ཅིན་དུ་ད་ནི་ཨ་རི་དང་ཁ་བྲལ་རྒྱུའི་དུས་ལ་བབ་ཡོད་ཅེས་གསལ་སྒྲོག་བྱས་རྗེས། མི་རྣམ་པས་ཧྥི་ལི་པིན་གྱིས་ཨ་རི་དང་འབྲེལ་བ་ཡོངས་སུ་བཅད་ནས་རང་ལམ་རང་འགྲོ་བྱ་རྒྱུ་ཡིན་པར་ངོས་འཛིན་བྱས་འདུག། དེའི་ཐད་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཇོན་ཁར་བི་ཡིས། We are going to be seeking an explanation of exactly what the president meant when he talked about separation from the U.S. It's not clear to us exactly what that means. ཧྥི་ལི་པིན་གྱི་སྲིད་འཛིན་གྱིས་ཨ་རི་དང་ཁ་བྲལ་རྒྱུ་ཡིན་ཞེས་པའི་ཁ་བྲལ་ཞེས་པ་དེའི་ནང་དོན་ངོ་མ་ཅི་ཞིག་ཡིན་པ་གསལ་བཤད་བྱེད་དགོས་ཞེས་དགོས་འདུན་བཏོན་ཡོད་པ་རེད། རྣམ་པ་ཚོ། དེ་རིང་གི་ང་ཚོའི་གསར་འགྱུར་དང་ས་གནས་ཀྱི་གནས་ཚུལ་ཁག་ཞུས་ཚར་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།